དགོས་རེད་བ། འབྲེལ་མེད་འབྲེལ་བཅས་དེ་འདྲ་ག་ཚོད་ནོར་དགོས་རེད། འདི་ཡང་རྒྱུ་མཚན་ཅིག་རེད་དོ། ཡང་ནོར་སྟངས་གསར་བ་ཞིག་དགོས་རེད་འདི་ལས། རྒྱུ་མཚན་གསར་བ་བཤད་མེད་ན། ལྐུགས་པ་ཚོ་གིས་ནོར་གི་མ་རེད་དེ་འདྲ་འབྲེལ་མེད་འབྲེལ་བཅས་དེ་ན། འབྲེལ་མེད་འབྲེལ་བཅས་དེ་འདྲ་ནི་རེད་བ། ཤར་དང་ལྷོ་རེད་ལྷོ་ལ་ཤར་ནོར་གི་མི་འདུག་ཡང་ཁ་ཡོད་མ་འདི་ལས། ཡང་འོ་དེ་ཚིག་ཤོད་རེད། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་ཞིག་ར། འོ་འདི་སྔ་མ་འདི་འཁྲུག་བྱས། ད་ལྟ་ཁ་ཅིག་ལུགས་ལ་ག་རེ་གསུང་དགོས་རེད། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ལབ་ར། སྔ་མ་སྔོན་འཇུག་སྔ་བཞིན་ལབ་པའི་སྐབས་སུ། ད་སྔ་མ་སྔོན་འཇུག་མཉམ་དུ་ལབ་ཚར་རེད། སྔ་མ་སྔོན་འཇུག་ལབ་ཚར་བའི་སྐབས་སུ་སྔ་མ་སྔོན་འཇུག་ངོས་འཛིན་བྱེད་ག་འགྲོ་དགོས་རེད་བ། ངོས་འཛིན་བྱེད་ག་འགྲོ་བའི་སྐབས་སུ་ཁོ་འདི་རྙེད་རེད། སྔ་མ་སྔོན་འཇུག་སུ་འདི་རེད་ཤག་ཟེར་ཞིང་། སྔ་བཞིན་སྦྱར་ལབ་ཡོད་ན་དེ་ལྟར་སྔ་མ་སྔོན་འཇུག་ལྔ་ནང་ལ་ཕོ་ནི་དེ་དང་ཞེས་འགྲོ་ཞེས་མ་ནི་གཉིས་ཀ་འགྲོ་ཞེས་མོ་ནི་ར་དང་མང་གསུངས་ར། ད་རྗེས་འཇུག་དེ་སྔོན་འཇུག་ནང་བཞིན། རྗེས་འཇུག་གི་ཕོ་དེ་དེ་དང་ཞེས་འགྲོ་ཞེས་ཨ་ནི་མ་ནི་གཉིས་ཀ་འགྲོ་ད་མོ་ནི་བདག་དང་མ་འོངས་ཕྱིར་ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར་ཟེར་མ་ལོག་ཀ་མི་ཐུབ་པ་ད། བྱས་ཙང་ད་ག་བ་ནོར་གི་ཡོད་མེད། ག་འདྲས་ནོར་གི་ཡོད་མེད། ཨ་ནི་བསམ་བློ་ག་འདྲས་བཏང་ནས་ནོར་སྲིད་པ་ཡིན་མཁན་ཚང་མ་ཕལ་ཆེར་གསལ་པོ་ཆགས་སོང་དྲན། དང་པོ་དེ་ལ་ཁོ་རང་གི་བཤད་པ་འདི་འདི་ལ་ལྟ། འདི་ལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྔ་མ་སྔོན་འཇུག་སྔ་བཞིན་སྦྱར་གྱི་འགྲེལ་བཤད་ནོར་བྱས། རང་ལུགས་དབང་དུ་བྱས་པས་ན་སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་དེ་ག་ལ་ཟེར་ན་སྔ་མ་འདི་རྗེས་འཇུག་རེད་ཟེར་གི་རེད། སྔ་མ་དེ་ག་རེ། རྗེས་འཇུག་རེད་ཟེར་གི་རེད། ཨ་ནི། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ལབ་པས་ན་སྔ་མ་རྗེས་འཇུག་དེ་ཡིན་ཟེར་རེད། སྔ་མ་རྗེས་འཇུག་དེ། རེད་བ། ཨ་ནི་བདག་གཞན་དུས་གསུམ་སྒྲུབ་པའི་སྐབས་སུ་ཟེར། རྗེས་འཇུག་ནུས་པ་མ་རེད་ཟེར། སྔ་མའི་སྔོན་འཇུག་གི་རྒྱུ་མཚན་དུ་བྱས་རྗེས་རྗེས་འཇུག་ག་རེ་ཡིན་ན་ཡིན་མིན་ན་མིན་སྔོན་འཇུག་དེ་དུས་འདས་པར་འགྲོ་གི་ཡོད་ན། དེ་ནང་བཞིན་བྱས་རྗེས་རྗེས་འཇུག་དེ་དུས་འདས་པ་རེད། རྗེས་འཇུག་ལ་དབང་བཙན་པ་ཡོད་མ་རེད། རྗེས་འཇུག་ལ་འདི་སྐབས་སུ་དབང་ཆ་གང་ཡོད་མ་རེད། སྔོན་འཇུག་གི་ནུས་པ་ལ་བརྟེན་ནས་དཔེར་ན་ཆ་བཞག་ན་ཟེར། ར། གའོ་ད་བ་དབ། བའོ་ཏ་བ་དབ་ར། འདི་དུས་འདས་པ་རེད། འདི་མ་འོངས་པ་རེད། རྗེས་འཇུག་གཅིག་པ་རེད་དོ། ཡིན་ནའི་སྔ་མ་སྔོན་འཇུག་སྔ་བཞིན་སྦྱར། སྔོན་འཇུག་གི་ནུས་པ་ལ་བརྟེན་ནས་སྔོན་འཇུག་དེ་དུས་འདས་པ་ཡིན་པ་སོང་ཙང་། འདི་རྗེས་འཇུག་དེ་དུས་འདས་པར་འགྲོ་གི་ཡོད་རེད། དེ་སྔོན་འཇུག་དེ་མ་འོངས་པ་ཡིན་པ་སོང་ཙང་། མ་འོངས་པར་འགྲོ་གི་ཡོད་པ་སོང་ཙང་། འདི་ཕར་དེ་འདི་ཆ་ཚང་ལ་དུས་མ་འོངས་པར་འགྲོ་གི་རེད་ཟེར། དེ་ལ་སྔ་མ་སྔོན་འཇུག་བདག་གཞན་དུས་གསུམ་ག་རེ་སྟོན་གྱི་ཡོད་ན་ཡང་ཟེར། སྔ་མ་སྔོན་འཇུག་བདག་གཞན་དུས་གསུམ་ག་རེ་སྟོན་གྱི་ཡོད་ན་རྗེས་འཇུག་དེ་འདི་རྗེས་སུ་འགྲོ་གི་ཡོད་རེད་ཟེར། ད་ཡང་འདི་འཁྲུལ་བའི་ཉེན་ཁ་ཡོད་རེད་ད། ངས་ནི་སྔ་མ་སྔོན་འཇུག་ལབ་སོང་། ཡང་འདི་སྔ་མ་ལབ་དགོས་མ་རེད། འདི་སྔ་མ་དེ་ག་ས་རྗེས་འཇུག་ཏུ་ཟེར་བ་རེད། སྔ་མ་རྗེས་འཇུག་དེ། སྔོན་འཇུག་གི་སྔ་མ་རྗེས་འཇུག་དེ། ཨ་ནི། ངས་དངོས་གནས་ལབ་དགོས་པ་རེད་ད། ཡང་ཙམ་ཞུས་པ། གཡོ་སྒྱུ་སོར་ཞིག་ར། ད་ནི་ངས་རྗེས་མ་སྐད་ཆ་གཅིག་ལབ་དུས་གསལ་པོ་ཆགས་ཀྱི་རེད་ཀྱང་། ར། ཁ་ཅིག་ངས་སྔ་མ་ལབ་པའི་སྐབས་སུ་སྔོན་འཇུག་ལབ་ཀྱི་འདུག་སྔ་མ་སྔོན་འཇུག་ལབ། ཡང་སྐད་ཆ་གཅིག་ལབ་ཀྱི་ལབ་སྔ་མ་དེ་རྗེས་འཇུག་རེད་ལབ་ཀྱི་འདུག་དེ་ག་ལབ་རེད་ཟེར་ན། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་མཁན་སྔ་མ་དེ་ཟེར་རེད། ར། རྗེས་འཇུག་ལབ་དགོས་རེད། ར། སྔ་མ་སྔོན་འཇུག་ཡིན་ན་སྔ་ཞིག་འདུག་བ། སྔ་མ་སྔོན་འཇུག་དེ་ཟེར་རེད། སྔ་མ་རྗེས་འཇུག་དེ། ཨ་ནི། སྔོན་འཇུག་གི་ཕྱིས་ཀྱི་འཇུག་པ་བཤད་པ་ནང་བཞིན་གྱི་བདག་གཞན་དུས་གསུམ་འགྲོ་བ་རེད་ལབ་རེད། ད། རྗེས་འཇུག་དེ་ལ་སྔ་མ་ག་ཞིག་ལབ་དགོས་ཟེར་ན་རབ། རེད་བ། ར། སྟབས་ཏེ་ལབ་ཡིན་ན། ད་གཞི་ནས་དེ་གཉིས་ཆགས་སོ། སྟབས་ཏེ་ལབ་ཡིན་ན་དེ་ཚིག་གཅིག་རེད་དེ་རེད་བ། དེ་ཙང་ད་འདི་ཕྱི་མ་རེད། མིང་མཐའ་དང་ཕྲད་དེ་ཕྱི་མ་རེད། ཨ་ནི་ཕྲད་དེ་ལ་ལྟོས་ནས་འདི། རྗེས་འཇུག་དེ་སྔ་མ་ཆགས་སོ། ཆགས་སོ་ཆགས་མ་སོང་། བྱས་ཙང་ག་དུས་ཡིན་ན་སྔ་མ་ཅིག་ཡོད་མ་རེད་བ། སྔ་མ་ཟེར་མཁན་དེ་གཅིག་ལ་ལྟོས་ནས་གཅིག་སྔ་མ་ལབ་དགོས་རེད་བ། བྱས་ཙང་འདི་ན་སྔ་མ་དེ་རྗེས་འཇུག་རེད་ལབ་པའི་སྐབས་སུ། མིང་མཐའ་དང་ཕྲད་དེ་ལ་ལྟོས་ནས་འདི་མིང་མཐའ་རེད་ཕྱི་མ་རེད་དེ་རེད། འདི་སྔ་མ་རེད་དེ་རེད། བྱས་ཙང་འདི་ལ་ལྟོས་ནས་འདི་སྔ་མ་ཡིན་པ་སོང་ཙང་། སྔ་མ་ཟེར་གྱི་དེ་རྗེས་འཇུག་ལབ་དགོས་རེད་ལབ་རེད། ཁ་ཅིག་གིས་སྔ་མ་དེ། རྗེས་འཇུག་བསམ་མ་བཏང་བ་དེ་སྔོན་འཇུག་རང་བསམ་བཏང་དེ་རེད། དེ་འདྲ་ཡིན་པ་སོང་ངས་ག་རེ་ལབ་ཡ་ཐབས་ཤེས་བྱེད་དགོས་རེད་ཟེར་ན། རྟགས་གསུམ་འདི་དབྱེ་བའི་སྐབས་སུ་ཟེར། འདི་ན་མང་པོ་ཞིག་ཚང་མ་ལོ། ཨ་ནི་རང་ལུགས་མ་གཏོགས་གཞན་ཚང་མ་ལོ་དང་པོའི་ནང་ཚུད་ཀྱི་རེད་ཟེར། གཉིས་པ་དེ་འདི་ནང་ལ་ཆད་འདུག་ཟེར་གྱི། ཡང་ན་གཞན་པ་ལ་ཡོད་ཀྱི་རེད་བ། ག་རེ་འདི་སྐབས་སུ་སྔགས་ཀྱི་གྲངས་ནང་ལ་ཡོད་མ་རེད། གཉིས་པ་དེ་ག་རེ་ཟེར་ན་འདི་རེད། ཟུར་མཁར་བའི་འགྲེལ་པ་དེ་རེད། ཟུར་མཁར་བའི་འགྲེལ་པ་དེ་ཡ་མཚན་པོ་ཞེ་པོ་ཅིག་རེད། འདས་པ་དང་གཞན་ཡིན་ན་ཕོ་ཡིན། བདག་དང་ད་ལྟ་བ་གཞན་ཡིན་ན་མ་ནིང་ཡིན། བདག་དང་མ་འོངས་པ་ག་རེ་ལབ་རེད་ཟེར་ན། ཨ་ནི་འདི་རྩ་ཚིག་འདི་ནོར་བྱས། འདི་རྩ་ཚིག་ནང་ལ། ཨ་ནི་ད་ ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ལབ་དགོས་རེད་བ། ད་འདི་རྩ་ཚིག་ལབ་ཡ་ག་རེ་ཐབས་ཤེས་བྱེད་དགོས་ཟེར་ན། གང་ཕོ་ཡིན་པ་དེའི་ཟེར། སྔོན་འཇུག་གི་ཕོ་དེ་དུས་འདས་པ་དང་མ་འོངས་པ་འགྲོ་གི་རེད་ལབ་ར། ཟུར་མཁར་བས་ལྡོག་ཕྱོགས་ཏག་ཏག་ལབ་ཟེར། གང་འདས་པ་ཡིན་པ་དང་གང་གཞན་སྒྲུབ་པ་ཡིན་པ་ཚང་མ་ལོ་རྗེས་འཇུག་གི་ཕོ་རེད་ལབ་རེད། བསྒྲུབ་བྱ་སྒྲུབ་བྱེད་གཉིས་གོ་ལྡོག་བྱེད། རེད་བ། རང་ལུགས་ག་རེ་ཟེར་ན་སྤྱིར་བཏང་ནས་རྗེས་འཇུག་བཤད་པའི་སྐབས་མ་རེད། སྔོན་འཇུག་བཤད་པའི་སྐབས་རེད། གལ་ཏེ་ཉེས་མེད་ཀྱིས་ཟེར་བ་རྟག་པ་མཐའ་བཟུང་གི། གལ་སྲིད་རྗེས་འཇུག་ཡིན་པའི་དབང་དུ་བཏང་ན་ཡང་ཟེར། ཨ་ནི། ཕོ་བ་ཡིག་འདི་དུས་འདས་པ་ལ་འགྲོ་གི་ཡོད་རེད། གཞན་ལ་འགྲོ་གི་ཡོད་རེད་ལབ་གི་ཡོད་རེད་མ་གཏོགས་ཅིག་འདས་པ་དང་གཞན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཕོ་རེད་ཟེར་ལབ་དགོས་མ་རེད་ཟེར་གི་རེད། དེ་འདྲ་ཡིན་པ་སོང་ཙང་ད་འཁྲུག་ས་རེད་དུ་མ་སོང་ནས་ཚང་མ་ལོ་སྔ་མ་སྔོན་འཇུག་སྔར་བཞིན་ཟེར་འགྲེལ་བཤད་རྒྱབ་དུས་ནོར། འདི་འགྲེལ་བཤད་རྒྱབ་པའི་སྐབས་སུ་སྔ་མ་སྔོན་འཇུག་སྔར་བཞིན་ལབ་པའི་སྐབས་སུ་སྔ་མ་དེ་སྔོན་འཇུག་བསམ་དང་། སྔོན་འཇུག་གི་རྩ་ཚིག་འདི་བསམ་དང་། ཨ་ནི། ཕོ་འདས་འགྲོ་གི་ཡོད་རེད། མ་ནིང་འདས་འགྲོ་གི་ཡོད་རེད། མོ་འདས་འགྲོ་གི་རེད་ལབ་རེད། དེ་ལབ་སྲིད་པ་རེད་བ། ཁོ་ནོར་བ་ཡིན་ན་ནོར་སྟངས་རེ་ཞིག་འདུག་བ། ནོར་སྟངས་མེད་ན་ཨ་ནི་ག་དུས་ཡིན་ན་རྩད་ཆོད་ཡོད་མ་རེད། འོ་འདུག་སེ་རེད། བྱས་ཙང་ཟུར་མཁར་བའི་འགྲེལ་པ་འདི་ཁ་ཅིག་འདི་སྐབས་དུ་ལ་ཞེ་དྲག་གལ་ཆེན་པོ་རེད། གཞན་རྣམ་གླིང་པཎ་ཆེན་ལ་སོགས་པའི་འགྲེལ་པ་མང་ཆེ་བ་ཅིག་ཨ་ནི་ཁ་ཅིག་དང་པོ་འདི་གི་གསལ་བྱེད་བྱུང་གི་ཡོད་རེད། ཨ་ནི་ཁ་ཅིག་གཉིས་པ་གི་གསལ་བྱེད་དེ་ཟུར་མཁར་བའི་གི་རྟགས་འཇུག་གི་འགྲེལ་པ་མ་གཏོགས་གཞན་ཚང་མས་གི་གསལ་ཐུབ་ཀྱི་ཡོད་མ་རེད། རྣམ་གཞག་ད་ཁོ་རང་མི་འདྲ་ཅིག་བཤད་སོང་བ། འོ་འདུག་སེ་རེད། ད་དེ་སུས་དང་། ཁ་སང་གི་མཇུག་འདི་ལ། ཁ་སང་ག་རེ་ཟེར་ན། ཕོ་འདི་ལབ་ཚར་བ་རེད་བ། དེ་རིང་ཞེ་དྲག་ལས་སླ་པོ་རེད། དེ་བཞིན་དུ་ཟེར། བདག་གཞན་གཉིས་ཀ་དང་ད་ལྟ་བ་སྒྲུབ་པའི་ཕྱིར་འཇུག་པའི་རྟགས་ཀྱིས་མ་ནིང་ཡིན་ཟེར། མ་ནིང་གཉིས་ཀ་ད་ལྟར་བྱས་ཟེར་གྱི། སྔོན་འཇུག་གི་སྐབས་འདི་རྗེས་འཇུག་ལ་མར་འཁྱེར་ཡོང་བྱས་མ་ནིང་དེ་གི་དེ་འདྲ་རེད་ཟེར། ད་ཁ་ཅིག་གསུམ་པ་དེ། བདག་དང་མ་འོངས་པ་སྒྲུབ་པའི་ཕྱིར། ཁ་ཅིག་གསུམ་པ་རང་རེད། ཁ་ཅིག་གསུམ་པ་མ་རེད་བ། རྟགས་གསུམ་པ་དེ་ཕོ་སྐད་བཤད་ཚར་བ། མ་ནིང་སྐད་བཤད་ཚར་བ། ད་མོ་དེ་ག་རེ་ལབ་ན་ཟེར། བདག་དང་མ་འོངས་པ་སྒྲུབ་པའི་ཕྱིར། འཇུག་པའི་རྟགས་ཀྱིས་ཟེར་ན་རྗེས་འཇུག་གི་རྟགས་ཟེར། མོར་སྒྲུབ་པ་དག་ཀྱང་མི་འཐད་དེ་ཟེར། ད་འགྲིག་གི་མ་རེད་ཟེར། ཁ་ཅིག་ག་རེ་གསུང་དགོས་རེད་བ། འདས་པ་དང་ད་ལྟ་བ་སྒྲུབ་པ་ཡིན་པ་སོང་ཙང་ཕོ་རེད། བདག་གཞན་གཉིས་ཀ་དང་ད་ལྟ་བ་ཡིན་པ་སོང་ཙང་མ་ནིང་རེད། བདག་དང་མ་འོངས་པ་ཡིན་པ་སོང་ཙང་མོ་རེད་གསུང་མཁན་འདི་ཁྱོན་ནས་འགྲིག་གི་མི་འདུག་ཟེར། མི་འགྲིག་མཁན་སུ་རེད་ཟེར་ན། ཨ་ནི། འགྲེལ་པ་མཁས་པའི་ཡིད་འཕྲོག་ཟུར་མཁར་བ་བློ་གྲོས་རྒྱལ་པོ། འོ་ད་འདི་ཏག་ཏག་ཆགས་བསྡད་རེད། མི་འཐད་དེ་ཟེར། འ་ཡིག་བདག་དང་མ་འོངས་པའི་སྒྲུབ་བྱེད་དུ་འཇུག་པ་ཙམ་མཐོང་གི། གཞན་དེ་དང་དེ་དག་དེ་དང་དེའི་སྒྲུབ་བྱེད་དུ་ངེས་པར་འཇུག་པ་མ་མཐོང་ཞིང་། དོན་དེ་དག་དང་ལྡན་པའི་ཚིག་གི་མཐར་རྗེས་འཇུག་དེ་དག་བྱུང་བ་ཙམ་གྱིས་ཀྱང་གཞན་དོན་མི་འགྲུབ་པའི་ཕྱིར་ཏེ་ཟེར། ད་ཁྱེད་རང་གིས་གསུང་ཡ་ནང་བཞིན་བཤད་པ་ཡིན་ན་མཚན་གཞི་རེས་རེས་བཞག་ཡ་རག་གི་རེད་ཟེར། ཁྱེད་རང་གིས་གསུངས་པ་ནང་བཞིན། ཨ་ནི། མོ་ཡིན་མཁན། བདག་དང་མ་འོངས་པ་ལ་ངེས་པར་དུ་འགྲོ་མཁན་འདི་རག་སྲིད་པ་རེད་ཟེར། འ་ཡིག་ཙམ་ཟེར་ད་འ་མོ་ཡིག་ཡིན་དགོས་སྐོར་ཁོང་གིས། འ་མོ་ཡིག་ཡིན་ཟེར་མཁན་གྱིས་ཟེར། ཟུར་མཁར་བ་བློ་གྲོས་ཁྱེད་རང་ཟེར། བདག་དང་མ་འོངས་པའི་སྒྲུབ་བྱེད་ལ་འཇུག་པ་ཙམ་དུ་མཐོང་གི་འདུག་ཟེར། ཡིན་ནའི་མང་ཆེ་བ་ནང་ལ་མ་ནིང་ཡིན་མཁན་བདག་གཞན་གཉིས་ཀ་དང་། འདས་པ་ད་ཕོ་ཡིན་མཁན་འདས་པ་བདག་གཞན་སྒྲུབ་པ་འདི་འདྲས་ཨ་ནི་མཐོང་ཡ་ཁྱོན་ནས་ཡོད་མ་རེད་ཟེར། ཁ་ཤས་ཁ་ཤས་ཀྱིས་ཁྱེད་རང་དཔེ་བརྗོད་བཀོད་པ་དེ་ལ་ཁྱབ་པ་ཡོད་མ་རེད་ཟེར། ཤེས་སོང་། ངེས་པར་འཇུག་པ་མ་མཐོང་ཞིང་། དེ་དག་དང་ལྡན་པའི་ཚིག་གི་མཐར་རྗེས་འཇུག་དེ་དག་བྱུང་བ་ཙམ་གྱིས་ཀྱང་གཞན་དོན་མི་འགྲུབ་པའི་ཕྱིར་རོ་ཟེར། དཔེར་ན་བའོ་ཀ་ང་བཀང་ལབ་ཡིན་ན་དུས་འདས་པ་ཡིན་པ་གསལ་པོ་རེད་བ། དུས་འདས་པ་ཡིན་པ་སོང་ཙང་ཕོ་ཡིན་ལབ་ཡིན་ན་ང་དེ་ཕོ་ཡིན་ལབ་དགོས་ཤིག་རེད་བ། དེ་ཁོ་རང་གིས་ལབ་ཀྱི་ཡོད་མ་རེད་བ། ད་པ་ས་དེ་ཕོ་རེད། དེ་ནས་ཞིག་ག་ང་གང་། བའོ་ད་ར་བདར། བའོ་ས་ད་བ་ད་ར་བདར། ཤ་ར་ཤར། བའོ་ཅ་ལ་བཅལ། ཉ་ལ་ཉལ། བའོ་ཀ་ར་བཏགས་ཀྲ་མ་བཀྲམ། འདི་ཚང་མ་ལོ་དུས་འདས་པ་རེད་ཟེར། ཡིན་ན་ཡང་། རྗེས་འཇུག་ཕོ་གཅིག་ཡང་མི་འདུག་ཨ་ཟེར། ཁྱེད་རང་གི་དབང་དུ་བྱས་པ་ཡིན་ན། འདས་པ་ཡིན་པ་རྒྱུ་མཚན་བྱས་ནས་ཕོ་ཡིན་ན་འདི་ཚང་མ་ལོ་ཕོ་ཡིན་པ་བྱེད་ཀྱི་རེད་བ། རེད་བ། རེད་བ་མིན། བའོ་ཀ་ང་བཀང་ཟེར་མཁན་འདི་འདས་པ་རེད་བ། དེ་ལྟར་འདས་པ་ཡིན་པའི་རྒྱུ་མཚན་བྱས་ནས་ཕོ་ཆགས་ཀྱི་ཡོད་ན་འདི་རྗེས་འཇུག་ང་འདི་ཕོ་ཡིན་ལབ་པ་བྱེད་ཀྱི་རེད་བ། འདི་ཁོ་རང་གིས་འདོད་ཀྱི་ཡོད་མ་རེད། བྱས་ཙང་དེ་འདི་འགྲིག་གི་ཡོད་མ་རེད་ཟེར། སོགས་མོའམ་མ་ནིང་དུ་འདོད་པའི་ཡི་གེ་མཐའ་ཅན་གྱི་སྡེ་ཚིག་མང་དུ་བྱུང་བས་སོ་ཟེར། ད་ལྟ་ངས་ཨ་ནི། ད་ལྟ་རེད། མོ་དང་མ་ནིང་གི་ཡི་གེ་དེ་བཀོད་ཀྱི་དུས་འདས་པ་འགྲོ་གི་འདུག་བ་ཟེར། མདོར་ན་དུས་འདས་པ་ལ་སྔོན་འཇུག་ཚང་མ་འགྲོ་ཆོག་གི་རེད་བ། མང་ཉུང་ཞིག་མ་གཏོགས་ཅིག་གིས་རྒྱུ་མཚན་དེ་ཁྱོན་ནས་འགྲིག་གི་ཡོད་མ་རེད་ཟེར། དེ་རྣམས་འདས་པ་སྒྲུབ་པའི་ཕྱིར་འཇུག་པའང་མི་འདོད་བཞིན་དུ་ཁས་ལེན་དགོས་པར་གྱུར་པའི་ཕྱིར་རོ་ཟེར། ད་དེ་གི་ཚང་མ་ལོ། ཨ་ནི། དུས་འདས་པ་ཁྱེད་རང་གིས་ཁས་ལེན་པ་གོ་བ་མ་རེད་ཟེར། གང་ཡིན་ཟེར་ན། སྔོན་འཇུག་ཕོ་རེད་མི་འདུག་ཨ་ཟེར། དེ་ནི་མི་འདོད་བཞིན་དུ་ཁྱེད་རང་གིས་ཁས་ལེན་གྱི་རེད་ཟེར། ད་དེ་ནས་དེ་བཞིན་དུ་ཟེར། ཁ་ཅིག་ནང་གསེས་ཀྱི་རྟགས་ངོས་འཛིན་དོན་ལ་འཇུག་ཚུལ་གྱི་སྒོ་ནས་རྒྱས་བཤད་གནང་ཡང་ཟེར། ད་དེ་ཡང་འདི་རེད། འདོད་པ་མཁས་པའི་ཡིད་འཕྲོག་ད་ག་རང་ནང་རེད། རྟགས་ཀྱི་བསྒྲུབ་བྱ་བདག་གཞན་དུས་གསུམ་གྱི་དོན་རྟགས་ཉིད་དུ་འཁྲུལ་ནས་ཟེར། ད་བསྒྲུབ་བྱ་སྒྲུབ་བྱེད་དུ་འཁྲུལ་འདུག་གསུང་གི་ཡོད་ཟེར། ར། ཕོ་དེ་འདས་པ་ལ་སྒྲུབ་ཆོག་གི་རེད། མ་འོངས་པ་ལ་སྒྲུབ་ཆོག་གི་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ལབ་ར། སྔོན་འཇུག་སྐབས་སུ་སྐད་ཤིག་བོར་ད་ཁོ་རང་ད་མ་གཞི་ཡོད་མ་ད་ས་བཅད་སྐོར་འཁྲུག་ཚར་བ། ས་བཅད་མ་འཁྲུག་པའི་དབང་བཏང་པ་ཡིན་ན་ཡང་ཟེར། ཕོ་དེ་དུས་འདས་པ་ལ་སྒྲུབ་ཀྱི་རེད། མ་འོངས་པ་ལ་སྒྲུབ་ཀྱི་རེད་ལབ་ཀྱི་ཡོད་རེད་ཟེར། ཡིན་ནས་ཁ་ཅིག་གིས་དེ་ལྡོག་ཕྱོགས། འདས་པ་དང་མ་འོངས་པར་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཕོ་རེད་ཚུར་ལབ་ཀྱི་འདུག་ཟེར། དེ་ཡིན་པ་སོང་ཙང་རྟགས་ཀྱི་བསྒྲུབ་བྱ་བདག་གཞན་དུས་གསུམ་གྱི་དོན་རྣམས་རྟགས་ཉིད་དུ་འཁྲུལ་ནས། བྱས་ཙང་། བསྒྲུབ་བྱ་དང་སྒྲུབ་བྱེད་འཁྲུལ་བ་རེད་ཟེར་བ་རེད། སྒྲུབ་བྱེད་ག་རེ་ཟེར་ན། ཕོ་ཡིན་པ་འདི་གང་ཕོ་ཡིན་པ་འདི་གི་བསམ་པ་ལོ་སྔོན་འཇུག་སྐབས་སུ་ཨ་ནི་གཞན་ལས་སྒྲུབ་ཀྱི་རེད། འདས་པ་ལས་སྒྲུབ་ཀྱི་རེད་ལབ་དགོས་ཀྱི་ཡོད་རེད་བ། འདི་མ་གསུངས་པ་བྱས་གང་འདས་པ་སྒྲུབ་པ་དང་གང་གཞན་སྒྲུབ་པ་དང་དེ་གི་བསམ་པ་ལོ་ཕོ་ཡིན་ཚུལ་ཡིན་པ་སོང་ཙང་གང་ལྟར་ཨ་ནི། བརྗོད་བྱ་ཨ་ནི་འདས་པ་དང་གཞན་སྒྲུབ་པའི་ཁོ་རང་རྟགས་ཡིན་པ་རེད་བསམ་བྱས་འདི་འདྲ་འཁྲུལ་འདུག་ཟེར། ཕོས་ཕོའི་རྟགས་སྟོན་པ། མོས་ཕོའི་རྟགས་སྟོན་པ་ཞེས་སོགས་རང་བཟོའི་གཟུ་ལུམ་གྱི་ཨ་ནི་བསྟན་བཅོས་ལ་དབང་ཟ་བར་ཟད་དེ་ཟེར། ཁོ་རང་གི་ལུགས་ལ་ཕོས་ཕོའི་རྟགས་སྟོན་པ། མོས་མོའི་རྟགས་སྟོན་པ་ཟེར་རང་བཟོ་མང་པོ་བྱས་བཞག་ཟེར། འདི་གི་ཚང་མ་ལ་སྣང་བ་ག་འདྲ་བཤད་འདྲ་བ་གོ་རྒྱུ་མི་འདུག་ཟེར། གོ་རྒྱུ་མེད་པ་སོང་ཙང་སི་ཏུ་ལ་གོ་རྒྱུ་མི་འདུག་གསུངས་པ་ཡིན་ན། ང་ཚོ་གཉིས་ནི་གོ་རྒྱུ་ཅིག་གས་རག་གི་མ་རེད་དྲན་གྱི་འདུག་དེ་ཡིན་པ་སོང་གོ་རྒྱུ་མེད་པ་ཡིན་པ་དེ་མཁྱེན་ན། གོ་རྒྱུ་ཡོད་པ་རྙེད་པ་རེད། གོ་རྒྱུ་མེད་པ་ཅིག་ལ་གོ་རྒྱུ་ཡོད་པའི་ཐབས་ཤེས་བྱས་པ་ཡིན་ན་གོ་རྒྱུ་ཡོད་པ་དེ་མ་རྙེད་པ་རེད་བསམ་གྱི་འདུག་ངས་ལབ་ཕྱིན་ཟེར། ཁ་ཅིག་ག་རེ་གསུང་གི་རེད་ཟེར་ན་སི་ཏུ་གིས་ཁྱེད་རང་གི་ལབ་དེ་ཚང་མ་ལོ་རྟགས་དངོས་འདི་ཀུན་མི་འདུག་ཟེར་བ། རྟགས་དངོས་འདི་ཀུན་མི་འདུག་ལབ་པ་གོ་ད་དུང་རྟགས་དངོས་འདི་ཀུན་ཡོད་ཡོད་ཀྱི་ཐབས་ཤེས་བྱས་པ་ཡིན་ན་ང་རང་ཚོ་དཀའ་ལས་ཁག་རོགས་རེད། མ་རེད། གང་ཅི་མང་ཅི་འཛིང་ཐེབས་བྱ། ཁོ་རིག་པ་དེ་ཏག་ཏག་འགྲོ་གི་མི་འདུག་ལབ་རོགས། ཨ་ནི་མེད་སྟངས་ཧ་གོ་སོང་ན་འགྲིག་གི་རེད། ད་འདི་ནི་ཡོད་ཡོད་ཀྱི་ཐབས་ཤེས་བྱས་པ་ཡིན་ན་སླར་ཡང་མགོ་རྨོངས་པའི་རྒྱུ་རུ་འགྲོ་གི་རེད། འདི་སྐད་ཆ་འདི་ཟུར་མཁར་བ་རེད་ཟེར་སྐད་ཆ་འདི། རྣམ་གླིང་པཎ་ཆེན་གྱི་གསུང་ནང་དྲངས་བཞག་ཚིག་ཅིག་ཀློག་ན་དྲན་སོང་། འདི་དོན་གོ་བ། རྣམ་གླིང་པཎ་ཆེན་གསུང་ནང་ག་རེ། ཕོས་ཕོའི་རྟགས་དུས་འདས་པ་དང་། མོས་མ་ནིང་གི་རྟགས་བྱ་བྱེད་གཉིས་ཀ་དང་། ཕོས་མོའི་རྟགས་དང་མོས་ཕོའི་རྟགས། འོ་དེ་ཚང་མ་འདུག་བྱས་ཙང་གང་དུ་གོ་རྒྱུ་མི་འདུག་གསུང་གི་རེད། བྱས་ཙང་འདི་ཟུར་མཁར་བའི་གི་གཞུང་ནང་ལ་དངོས་སུ་རག་གི་ཡོད་རེད། རྣམ་གླིང་པཎ་ཆེན་ལུང་དྲངས་ཡོད་རེད། ཟུར་མཁར་བའི་འགྲེལ་པ་ལོགས་སུ་རག་གི་མེད་ན། བྱས་ཙང་གོ་རྒྱུ་མི་འདུག་ཟེར་རེད། དེ་ཡིན་པ་སོང་ཙང་བསྟན་བཅོས་ལ་དབང་ཟ་བར་ཟད་དེ་ལབ་པ་ཡིན་ན་ད་བསྟན་བཅོས་འཕྲོ་བརླག་བཏང་གི་འདུག་ཟེར་གྱི་ཟེར་རེད། བསྟན་བཅོས་ཆུད་གསན་པར་བྱེད་ཀྱི་འདུག་ཟེར་གང་ཅི་མང་ཅི་བཤད་བྱས། བཤད་པ་དེ་ལ་ལེགས་པར་བརྟགས་པའི་ཚེ་འཐད་པའི་ཕྱོགས་ཅུང་ཟད་ཀྱང་མི་སྣང་ངོ་ཟེར། ད་གོ་རྒྱུ་ཚོར་རྒྱུ་རྒྱུན་མི་འདུག་ཟེར། སྔོན་འཇུག་གི་ཅི་ཅི་འཇུག་པ་འདི་རྗེས་འཇུག་ལ་འཁྱེར་ཡོང་། ད་རྗེས་འཇུག་ལ་འཁྱེར་བ་ཙམ་དུ་མ་ཟད་རྗེས་འཇུག་གི་ཅི་ཅི་འཇུག་པར་འཁྱེར་ན་ཨོ་ཟེར་འབྲེལ་བ་འདུག་གཉིས་ཀ་ལ་ཅི་ཅི་འཇུག་པ་རེད་བ། དེ་ཡང་མ་ཡིན་པ། ཨ་ནི། སྒྲ་འཇུག་གི་སྐབས་ལ་འཁྱེར་ཡིན་པ་སོང་ཙང་ད་གོ་རྒྱུ་ཚོར་རྒྱུ་ཁྱོན་ནས་མི་འདུག་གསུང་དགོས་རེད། འོན་ཀྱང་ཟེར། ཐམས་ཅད་ཅེས་པ་ཡི་གེ་ལས་སུ་ཕྱེ་བའི་ཕྱོགས་ཙམ་མཚོན་ན་ཟེར། ད་འདི་མང་པོ་ཞེ་དྲག་བྱས་ཡོང་གི་རེད། དཀའ་ལས་ཁག་རོགས་རེད། ཨ་ནི་དཔྱད་པ་བྱེད་ཀྱི་མེད་ཟེར། ཨ་ནི་ཉུང་ཉུང་ཅིག་བཤད་པ་ཡིན་ན་ཟེར། ཕྱོགས་སྔ་མ་དེས་ཟེར། ད་ཕྱོགས་སྔ་མ་ལབ་ཡིན་ན་འདི་རེད། དེ་བཞིན་ཁ་ཅིག་ནང་གསེས་ཀྱི་རྟགས་ངོས་འཛིན་ལབ་པའི་སྐབས་སུ་ཕྱོགས་སྔ་མ་འདི་སྔོན་དུ་བཤད་ཚར་ཟེར་བ། འདོད་པ་མཁས་པའི་ཡིད་འཕྲོག་རང་ཆགས་བྱས། འདོད་པ་མཁས་པའི་ཡིད་འཕྲོག་ནང་ལ་ཟེར། མིང་ལས་གཞན་པ། བྱ་བྱེད་ལས་གསུམ་མི་སྟོན་པ་ལ་ཕོ་མོ་གཉིས་ཀའི་རྟགས་མེད་པའི་སྒྲུབ་བྱེད་ཀྱིས་རང་ཉིད་ཀྱིས་མ་ནིང་དུ་ཁས་བླངས་པའི་རྗེས་འཇུག་རྣམས། རྗེས་འཇུག་རྣམས་མིང་རྐྱང་གི་མཐར་བྱུང་བ་མཚན་མེད་མ་ནིང་དུ་གྲུབ་མོད་ཟེར། ད་འདི་ག་རེ་གསུང་དགོས་ཟེར་ན་ཡང་འདི་ལས་གོ་རྒྱུ་ཞེ་དྲག་ཡོད་མ་རེད། ག་རེ་གསུང་ཡ་ཐག་གཅོད་བྱེད་དགོས་རེད་ཟེར་ན། མ་ནིང་ག་ཚོད་ལ་མཚན་ཉིད་མ་ནིང་དང་མཚན་མེད་མ་ནིང་དང་། ཨ་ནི། གཅིག་ག་རེ། འགྱུར་བ་མ་ནིང་གསུམ་གསུང་དགོས་རེད་བ། བྱས་ཙང་འདི་གསུངས་པའི་སྐབས་སུ་ད་ཁོ་རང་གི་སྤྱིར་བཏང་འཁྲུག་ཚར་དུས་ཙམ་ཏག་ཏག་གསུང་ཐུབ་ཀྱི་མ་རེད་བ། མཚན་མེད་མ་ནིང་གི་འགྲེལ་བཤད་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། མཚན་མེད་མ་ནིང་གི་འགྲེལ་བཤད་རྒྱག་པའི་སྐབས་སུ། མིང་ལས་གཞན་པ་ཟེར་ན་མིང་མ་ཡིན་མཁན། བྱ་བྱེད་ལས་གསུམ་མི་སྟོན་པ་ཟེར་ལབ་ན་བྱ་བྱེད་ལས་གསུམ་མིན་པ། མིང་མ་ཡིན་མཁན། བྱ་བྱེད་ལས་གསུམ་མ་ཡིན་མཁན། ཨ་ནི་ཕོ་མོ་གཉིས་ཀ་གི་རྟགས་མེད་མཁན། འོ་དེ་འདྲ་བྱས་ན། ཨ་ནི་ཟུར་མཁར་བ་རང་ཉིད་ཀྱིས་ཁས་བླངས་པའི་ཚད་མས་མ་དམིགས་དེ་ཡིན་ཟེར་གསུངས་འདུག་ཟེར། ད་འདི་གོ་རྒྱུ་ཁྱོན་ནས་མི་འདུག་གསུང་དགོས་རེད། གང་ཡིན་ཟེར་ན་ཟུར་མཁར་བའི་འགྲེལ་པའི་ནང་ལ་ཡོད་རེད་དེ། ངས་དེ་བྲིས་བྱས་ཏེ། མིང་ལས་གཞན་པ་བྱ་བྱེད་ལས་གསུམ་གྱིས་མི་སྟོན་པའི་མཐའ་རྟེན་མོ་ཤིན་ཏུ་མོ་དང་གང་ལྟར་འདི་ཚིག་བཟོས་ཏེ། མིང་ལས་གཞན་པ། མར་ཕྱིན་པ་ཡིན་ན། མིང་ལས་གཞན་པ། བྱ་བྱེད་ལས་གསུམ་མི་སྟོན་པ་ལ་ནི་ཕོ་མོ་གཉིས་ཀའི་རྟགས་མེད་པ་ན་མ་ནིང་ཚད་མེད་དག་ཏུ་འགྱུར་ཏོ་ཟེར། འདི་ན་ཚིག་ཡོད་པ། རྣམ་གླིང་པཎ་ཆེན་གྱི་གསུང་ནང་ལ་འདི་གསུངས་ཟེར་བ། ལུང་དྲངས་ཡོད་རེད་ཟེར་གི། བྱས་ཙང་ཟུར་མཁར་བ་ཡིན་པ་ཏག་ཏག་ཆགས་བསྡད་དགོས་རེད། ཡིན་ནའི་གོ་རྒྱུ་མི་འདུག་གསུང་དགོས་རེད། ཚད་མས་མ་ནིང་འདྲ་ཞིག་ཚད་མས་མ་ནིང་ཟེར་ནས་འདི་འདྲ་ཞིག་གོ་གི་རེད་ཟེར་ཐབས་ཤེས་ཤིག་ཡོད་རེད་ཁོ་རང་གི། མིང་མ་ཡིན་མཁན། བྱ་བྱེད་ལས་གསུམ་མ་ཡིན་མཁན། ཕོ་མོ་གཉིས་ཀ་མ་ཡིན་མཁན། ད་གོ་རྒྱུ་ཁྱོན་ནས་མི་འདུག་གསུང་དགོས་རེད། དེ་ལ་གོ་རྒྱུ་མི་འདུག་གསུངས་པའི་སྐབས་སུ། གོ་རྒྱུ་མེད་པ་ཅིག་རྙེད་སོང་ན་དེ་ཅི་ད་རང་རྫོགས་ཡིན་གྱི་རེད། གོ་རྒྱུ་ཡོད་ཐབས་ཤེས་བྱས་པ་ཡིན་ན། ཨ་ནི་ལམ་ཁ་གཞན་པ་ལ་འགྲོ་དགོས་ས། རང་ལུགས་འགྲོ་དགོས་མ་རེད། དེ་ལྟ་ན་ས། མིང་རྐྱང་གི་ཨ་མཐའ་རྣམས་ཤིན་ཏུ་མོར་འདོད་པ་དག་དང་འགལ་ཞིང་ཟེར། ད། དེ་བ། རྗེས་འཇུག་ཨ་ཡོད་མཁན། མིང་དང་བྱ་བྱེད་ལས་གསུམ་མ་ཡིན་གྱི་མིང་རྐྱང་འདི་ཚང་མ་ལོ་ཤིན་ཏུ་མོར་འདོད་མཁན་གྱི་ཞྭ་ལུ་དང་། ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་དང་མང་པོ་ཅིག་འདུག་དེ་དག་ལ་བསྟུན་པ་ཡིན་ན་ཡང་ཁྱེད་རང་དང་འགྲིག་གི་མི་འདུག་ཟེར། ངས་བཤད་པ་མ་འགྲིག་ཙམ་དུ་མ་ཟད། ཨ་ནི། ངའི་སྔོན་གྱི་སློབ་དཔོན་དེ་ཚོ་གི་གསུང་དང་མཐུན་པ་ཡིན་ན་ཡང་འགྲིག་གི་མི་འདུག་གོ་རྒྱུ་ཁྱོན་ནས་མི་འདུག་ཟེར། ལྷག་པར་དུ་ཟེར། ད་ལྟ་སའི་མཐའ་ཅན་གྱི་མིང་རྐྱང་ཡང་ཡོད་པས་ཟེར། ཟུར་མཁར་བས་ག་རེ་གསུངས་ཡོད་ཟེར་ན། ད་ལྟ་ས་གཉིས་ཕོ་ཡིན་ཟེར། ཨ་དེ་མོ་ཡིན་ཟེར། ལྷག་མ་ཚང་མ་ལ་མ་ནིང་ཡིན་གསུངས་པ་རེད། ཁ་སང་ཞུས་ཡིན་པ། ཟུར་མཁར་བ་དེ་གཞན་དང་མི་འདྲ་གི་འདུག་གང་ཡིན་ཟེར་ན། ལའང་འཇུག་འགྲོ་སའི་ཡི་གེ་ཚང་མ་ལ་ཁོ་མ་ནིང་ཡིན་གསུངས་སོ། བྱས་ཙང་ན་མ་ར་ལ་ག་ང་ཡང་འཇུག་འགྲོ་གི་རེད་བ། ན་ར་ལ་ལ་ནི་ཡང་འཇུག་ད་འགྲོ་གི་རེད། ག་ང་བ་མ་ལ་ཡང་འཇུག་ས་འགྲོ་གི་རེད་བ། བྱས་ཙང་ད་ལྟ་ས་གཉིས་ཀྱི་མིང་རྐྱང་ཡང་ཡོད་པས་ཟེར། མིང་རྐྱང་གི་དབང་དུ་བྱས་པ་ཡིན་ན་ཟེར། ཁྱེད་རང་གི་ཕོར་འདོད་པའི་གི་ད་ལྟ་ས་གཉིས་ལས་མང་དག་ཅིག་ཡོད་རེད་ཟེར། དེ་འདྲའི་ས་དང་ད་རྣམས་མ་ནིང་ཚད་མེད་དུ་ཐལ་བར་འགྱུར་རོ་ཟེར། ད་ཁོ་རང་གི་མིང་རྐྱང་གི་འདོད་ཀྱི་ཡོད་ཟེར་བ། མ་ནིང་ཚད་མེད་ཆགས་འགྲོ་གི་རེད་ཟེར། འདོད་པ་མེད་ནས། ཡང་ས། དེས་ས། མིང་རྐྱང་གི་མཐའི་ས་ལ། མཐའི་ས་དང་ད་ལ་རྟགས་ཀྱི་ངོས་འཛིན་ལོགས་སུ་མ་བྱས་པས། དེ་དག་ལ་ཕོ་ཚད་མེད་ཅེས་ལྟ་བུ་རྣམ་གཞག་གསར་པ་ཞིག་མཛད་པ་ཞེས་ཀྱང་ལུས་པ་ཡིན་པ་འདྲའོ་ཟེར། ད་སི་ཏུ་རིན་པོ་ཆེ་གིས་ཞེ་ས་མ་ཞུས་ན་ངས་གོ་གི་ཡོད་ར། ད་ཁྱེད་རང་གང་ཅི་མང་ཅི་ལབ་ནི་ལབ་གི་འདུག་ཟེར། ད་ཐ་སྙད་གསར་བ་ཞིག་བཟོ་ཡས་ལུས་ཡོད་ས་རེད་ཟེར། ཕོ་ཚད་མེད་ཟེར་ཅིག་ཕོ་ཚད་མེད་ཟེར་ཅིག་ལུས་ཡོད་ས་རེད། དེ་བཏགས་ན་ཡག་པོ་འདུག་ཟེར། ཧེ་ཧེ་ཟེར་བཞད་མོ་ཤོར། ཡང་ན་ས། དེས་ས་མིང་རྐྱང་གི་ས་དང་ད་ལ་རྟགས་ཀྱི་ངོས་འཛིན་ལོགས་སུ་བྱས་པས་ཟེར། དེ་དག་ལ་ཕོ་ཚད་མེད་ཟེར། ར་ད་མིང་རྐྱང་ཡིན་མཁན། ཨ་ནི་ཕོ། ད་དང་ས་ཡོད་མཁན་འདི་ལ། ཨ་ནི་གཅིག་གི་མ་ནིང་གི་ཡིན་ཟེར་མ་ལབ་ཀ་མེད་ཆགས་ཡིན་ཟེར་ལབ་ཡ་མེད་པ་སོང་ཙང་ཁྱེད་རང་ཕོ་ཚད་མེད་ཟེར་མིང་ཅིག་བཏགས་ཡ་ལུས་ཡོད་ས་རེད་ཟེར། ཧེ་ཧེ། དེས་མཚོན་ནས་སྐྱོན་གཞན་ཡང་རྟོགས་པར་བྱའོ་ཟེར། ད་ངེད་ཀྱི་ཟུར་མཁར་བ་ལ་ཨ་ནི་བས་དེ་དགག་པ་བརྒྱབ་པའི་རྗེས་སུ། ཟུར་མཁར་བ་དང་རྗེས་སུ་མཐུན་པའི་གི་འགྲེལ་པ་བྱེད་པ་ཚང་མ་ལས་མཐུད་འགྲོ་གི་རེད་ཟེར། བྱས་ཙང་ཁ་ཆེ་གཙོ་བོ་གཉིས་འདུག་ཨ། ཟུར་མཁར་བ་དང་གཅིག་ཕལ་ཆེར་སྔ་ཤོས་བྱས་པ་ཡིན་ན་དབུས་པ་བློ་གསལ་གཉིས་རེད་འདུག་ཨ། དེ་ནས་རྣམ་གླིང་དང་ཞྭ་ལུ་ཚང་མ་ལ་དབུས་པ་བློ་གསལ་གྱི་རྗེས་སུ་འབྲངས་བྱས་སྔོན་མ་སྐུལ་འདྲ་བོ་གཅིག་ཏུ་ཆགས་འགྲོ་གི་འདུག་ཨ། ཟུར་མཁར་བ་རྦད་ལོགས་ཀ་ལབ་ཀྱི་འདུག་ཨ། འོ་ད་འདི་གཉིས་ཡིན་ས་རེད། སྤྱིར་བཏང་ཁ་ཆེ་མང་པོ་ཡོད་པ་གང་ཞིག་ལ་སྡེ་ཚན་བསྒྲིགས་པ་ཡིན་ན་གཉིས་ལ་ཐུག་འགྲོ་དགོས་ས་རེད། ད་ཁ་ཆེ་གསུམ་པ་དེ་གཉིས་བྱས། ཁ་ཆེ་གསུམ་པ་དེ་བསྒྲིགས་ཡོད་རེད། ད་བསྒྲིགས་པ་མ་ཚད་ཨ་ནི་གཅིག་གི་སི་ཏུ་དང་ཞེ་དྲག་ཉེ་བོ་སླེབས་ཚར་རེད། ཁ་ཤས་ལབ་གི་འདུག་གནམ་གྲུ་བཟོ་བའི་སྐབས་སུ་བྱ་ལ་དཔེ་བལྟས་རེད་ཟེར་བྱས། བྱ་དེའི་གཤོག་པ་དེ་འདུག་ཟེར་བྱས་ཨ་ནི་གནམ་གྲུ་བཟོ་བའི་ཟེར་ལབ་རེད་བ། བྱ་དེ་བཀའ་དྲིན་ཆེན་པོ་རེད་བ་མེད། བྱ་དེ་ཙམ་ཁོ་ཨའི་ཌི་ཡ་ལེན་ཡོད་རེད་བ། དེ་ནང་གི་སི་ཏུ་གི་དྲ་སྟངས་ལ་ཨའི་ཌི་ཡ་ཅི་ཅི་དེ་ནས་རག་སྲིད། འགའ་ཞིག་ས། སྒྲ་འཇུག་དྲག་ཞན་གྱི་སྒོ་ནས་ཀྱང་འབྱེད་པར་རློམ་ཞིང་ས། དེ་ཡང་འབྱེད་ཚུལ་འདྲ་མིན་བྱུང་ངོ་ཟེར། ཡིན་ནའི་རིགས་པ་གསུང་བཤད་ད་ཏག་ཏག་རེད་ཟེར། མི་ནི་ངོས་འཛིན་འགྲིག་མི་འདུག་ཟེར། ད་ངོས་འཛིན་འགྲིག་མི་འདུག་གསུང་བའི་སྐབས་སུ་སི་ཏུ་རིན་པོ་ཆེ་ངོས་འཛིན་འགྲིག་ཡོད་གསུང་དགོས་རེད་བ། འགྲིག་སྟངས་འགྲིག་ལུགས་གང་འདྲ་ལབ་ཡིན་ན་ད་ཚོད་དཔག་རེ་བྱས་པ་ཡིན་ན། སྒྲའི་གི་བརྗོད་སྟངས་དེ་རིགས་པས་གི་དཔོག་ཡ་ཡོད་མ་རེད་བ། འདི་ཕོ་རེད་མོ་རེད་ཟེར་འདི་རིགས་པས་གི་དཔོག་ཡ་ཡོད་མ་རེད་བ། ངག་ནས་ལབ་དགོས་རེད་བ། གཅིག་ཀྱང་སི་ཏུ་རིན་པོ་ཆེ་འདི་དཔེ་དེ་ཞེས་པ། ཁ་སོ་རེད། སྒྲ་དག་པོ་ཞེ་པོ་ཅིག་ལབ་མཁན་འདི་འདྲ་ཡིན་སྲིད་ཀྱི་རེད་དྲན་གྱི་འདུག་གང་འདི་ལ་གསུངས་པ། སྒྲ་ལྡབ་ལྡིབ་སྨྲ་བ་ལ་ནི་ལྟ་ཡ་གི་ཡོད་མ་རེད། ཧ་ཅང་བརྗོད་པ་དག་པའི་དབང་དུ་བྱས་པ་ཡིན་ན་ནི་མངོན་སུམ་དུ་གྲུབ་ཀྱི་རེད་ལབ་ར། འདི་ཕོ་ཡིན་པ། འདི་མོ་ཡིན་པ། འདི་མ་ནིང་ཡིན་པ། མངོན་སུམ་གྱིས་གྲུབ་ཀྱི་རེད་ལབ་པའི་སྐབས་སུ་ཏན་ཏན་ངག་གི་བརྗོད་པ་དག་པོ་ཞེ་པོ་ཅིག་ཡོད་པའི་གི་ཅིག་གི་རྟགས་མཚན་མ་རེ་མཐོང་གི་འདུག་དྲན་གྱི་འདུག་གཞན་འདི་ཚོ།